ཆུང་འདྲིས་སྐར་འབྲུ་ས་ལ། སེམས་པའི་གང་ཆུང་ཤོར་སོང་། སེམས་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ། ནམ་མཁའི་སུ་བཞུགས་ཀྱང་ལས་འཕྲོའི་ལམ་ཆུང་སེམས་ལ་ཤོང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་རང་འགུལ་སྣང་བ་མ་བྱུང་། མུན་པའི་ལས་ལ་འཇུས་པའི་དྲན་གྱི་ཡུལ་བ་དེ་ཡང་ལས་འཕྲོའི་ལམ་ཆུང་འདི་ལ་ཟླ་འོད་འགྲིབ་རྒྱུ་མེད་ལ་འདུག་ད་དེ་རེད། སྐད་ག་འདྲ་འདུག་སྐད་དཔེ་སྙན་པོ་འདུག་གསུངས་ད། རྩེ་གྲ་རེད། ཁྱེད་ཀ་འདོན་ཤེས་རེད་བ། ངས་མི་ཤེས་ལ། དེ་འདོན་ད་ད་ལྟ་ཁོང་སྤྲོ་མོ་སྤྲོ་མོ་རེད་ད། ཁོང་དངོས་གནས་སྤྲོ་ད་ད། དཔེ་ཡག་པོ་འདུག་ལ། ངས་ལས་ཤེས་ནི་མ་རེད། དཀའ་སྤྲོ་དཀའ་སྤྲོ་དཀའ་སྤྲོ། ཡ། ངོ་མ་ཤེས་ནི་མ་རེད། ངེད་གཉིས་ཆ་ལེ། ངས་ལས་ཤེས་ནི་ད་ད་ད་རེད་ད་ད་ཡིན་རེད། ངས་ངོ་མ་ཤེས་ནི་མ་ཤེས། ད་ད་ལེན་ཤེས་གི་འདུག་ད་ད་ལ་དེ་རོགས་པ་རྒྱག་ངེད་གཉིས་ཆ་ལ་བླངས་ཆོག་རེད། ངས་ལེན་ཤེས་མ་ལེན་ད་ད་ལེན་ཤེས་ད་གང་སྤྲང་མོ་བླངས་ད་ཡ་སྐྱིད་པ་ཕོ། མི་མི་མི། ད་ད་ལེན་འགྲོ་ད་གང་དངོས་གནས་བསྟན་ད། ཁོང་གཉིས་འདི་ནས་ལེན་འདུག་ཁོང་སྐད་ཆེ་ད་ལོ་འདི་ནས། སྤྲང་མོ་ལེན་འདུག་ད་ཁོང་སྐད་སྤྲང་མོ་ཡོད་ས་རེད་བ། འོ་ལེ། ཉི་མ་ཡིད་ཆེས་ཁྲང་ལ་ས་ཁྱེད་གཉིས་ཆ་ལོངས། ཡ། ཁོང་རྣམ་གཉིས་ལ་ད་ཡང་པ་པ་དྲི་བ་ཅིག་འདྲི་རེད་བ། དྲི་བ་དྲི་གནད་འགག་ཡོད་རྒྱུ་མ་རེད། རིག་གནས་ཡག་པོ་དང་། དྲི་བ་འདྲི་དང་མི་འདྲི་ཡ་ཁོང་གིས་ཐག་གཅོད་རེད། འདྲི་ཆོག་དྲི་བ་འདྲི་ཆོག་གསུངས་འདི་ལ། དྲི་བ་འདྲི་ཆོག་ན་ད་དྲི་བ་འདྲི་དགོས་ར། ཁྱེད་འདྲི་ཆོག་ངེད་གཉིས་འདྲ་འདྲ། འདྲ་འདྲ། ངས་མ་ཤེས་ནོ་མོས་ཁ་གསལ་བས། ལགས་སོ་ལགས་སོ་ཡ། ཡ། གཟའ་བདུན་ག་རེ་བདུན་རེད། ཉི་མ་ཟླ་བ་མིག་དམར་ཕུར་བུ་པ་སངས་སྤེན་པ། དབང་པོ་སྣ་ལྔ། དབང་པོ་ལྔ་ཨེ། མིག་རྣ་སྣ་ལྕེ་ལུས། དཀར་གསུམ། ཀ་ར་བུ་རམ་སྦྲང་རྩི། མངར་གསུམ་རེད། དཀར་གསུམ་ཞོ་འོ་མ་མར་དེ་རེད། ཨོ་ཡ། མངར་གསུམ། ཀ་ར་བུ་རམ་སྦྲང་རྩི། ཡ། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། གྲོ། ནས། འབྲས། ཏིལ། ཨེ་རེད། བྲ་བོ། ཁོང་དཔེ་ཡག་པོ་འདུག་བ། ཁོང་ཁ་སང་ཚང་མ་དྲི་བ་ག་རེ་ལན་བཏབ་ན་ཚང་མ་ཤེས་གི་ད་ལེ། ཁོང་ཡང་དེ་རིང་གསར་པ་ཅིག་དོན་དུ་ཚང་མ་ཤེས་འགྲོ་ད་ལེ། དངོས་ནས། ཡ། ད་ཏོག་ཙམ་དཀའ་གི་ད་ལེ། ས་བོན་ལྔ་ག་རེ་ལྔ་རེད། ས་བོན་ལྔ་ཨེ། ཨོ། རྩ་བའི་ས་བོན། ངས་མི་ཤེས། སྡོང་པོའི་ས་བོན། རྗེས་སུ་རེད། ད་རྗེས་སུ་རེད། ཡ། ཏོག་ཙམ་དཀའ་གི་ད་སང་ཡ། མཁས་པའི་ས་བོན་སང་ག་རེ་སང་། འཆད་རྩོད་རྩོམ་གསུམ། ཨའོ། འཆད་རྩོད་རྩོམ་གསུམ་རེད། ཡ། ཆོལ་ཁ་གསུམ་ག་རེ་གསུམ་རེད། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ཡ། སྐུ་གསུང་ཐུགས་རྟེན་གསུམ་དེ་ག་རེ་གསུམ་རེད། ཆེ། སྐུ་གསུང་ཐུགས་རྟེན། གསུང་ཐུགས་རྟེན། སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ། དེ་ནས། དེ་ནས། དེ་རྗེས་སུ་རེད། གསུང་རབ་ཀྱི་གླེགས་བམ། གསུང་རབ་ཡ། མཆོད་རྟེན་རེད་བ། ཨོ་ཡ། ཡ། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་བཞི་རེད་བ། ཆུ་བཞི། ཆུ་བཞི་ཟེར། ཟོ་བཞི། ཟོ་བཞི། ཤར་ལྷོ་ནུབ་ཟོ་བཞི། ཟོ་བཞི། ཟོ་ཨེ། ཟོ་བཞི། ག་རེ་བཞི་རེད། ཤར་ལྷོ་ནུབ་གསུམ། ཨོ་ལེ། ཐིམ་པ་སྤུན་བཞི། སུག་པ། རོང་། སྤྲེའུ། གླང་ཆེན། ཨའོ། སྤྲང་མོ་ད་ལེ་ཁོང་རྣམ་གཉིས་ལ་ཡ། ཁོང་ད་དུང་ཅིག་འདྲ། ཁོང་འདི་ནས་རིག་གནས་ཡག་པོ་འདྲ་ཡོད་མདོག་བཟོ་དང་། ཡ། གང་འདྲ་ཞིག་ལ་རྗེས་འཇུག་ཟེར་རེད། མི་ཞིག་གི་རྗེས་སུ་འཇུག་པ་ལ་རྗེས་འཇུག་ཨོ་ཡ། རྣམ་དབྱེ་ལ་དབྱེ་ན། རྣམ་དབྱེ། ད་ཡོད་རེད། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ག་རེ་བརྒྱད་རེད། དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་བྱ་བ། གསུམ་པ་བྱེད་སྒྲ། བཞི་བ་དགོས་ཆེད་འཇུག་ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་སྐབས། བརྒྱད་པ་འབོད་སྒྲ། ཨའོ། ཡ། ཟབ་མོ་མི་བསྟན་ཏོག་ཙམ་དཀའ། ཟབ་མོ་མི་བསྟན་པ་ཞིག་སྤྲང་མོ་ཤེས་ད་ལེ། ཡ་ཁོང་ཅིག་སོང་། འཛམ་གླིང་འཛམ་གླིང་མི་བསྟན། རི་ལས་སྐྱེས། ལྷ་བུ་མགོ་དཀར། གཉའ་ཁྲི་ཟངས་ཡང་དང་མགོ་ཁྲི་ཟངས་ཡང་ལྷ། གཉེར་རྟ་བཙུན་དང་ཟེར། སློབ་དཔོན་ཐོན་མི་སམ་བྷོ་ཊ། ཨོ་ཡ། རེད་ད་པ། ཏག་ཏག་རེད། ཡ། ད་ཏོག་ཙམ་དཀའ་དགོས་འདུག་ཆུ་ཤིང་བསྟན་བཅོས་རྩོམ་པ་པོ། གུང་ཐང་བསྟན་པའི་སྒྲོན་མེ། གུང་ཐང་བསྟན་པའི་སྒྲོན་མེ་རེད་ཟེར། ཡ། རྒྱལ་པོ་ལོ་རྒྱུས་རྩོམ་པ་པོ། རྒྱལ། ཁྱོད། པཎ་ཆེན་བསོད་ནམས་གྲགས་པ། པཎ་ཆེན་བསོད་ནམས་གྲགས་པ་རེད། ཨ་རེད། རྒྱལ་པོ་ལགས་ཀྱི་རྩོམ་པ་པོ། རྒྱལ་པོ་ལགས་ཀྱི། འཇུ་མི་ཕམ། ཨོ་འཇུ་མི་ཕམ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་རེད་བ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། རེད་བ། ཨོ་ཡ། རྒྱལ་སྲིད་སྣ་བདུན། རྒྱལ་པོ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དེ་ནས་ས་ལྷ་ཐོ་ནོར་བུ་རིན་པོ་ཆེ། ཨོ་ཡ། རེད་རེད་རེད། ཡ་ཡང་ཁོང་གཉིས་སྒྱུ་རྩལ་ཅིག་ངོམ་དགོས་ད་གསུངས་ད། ད་ཐད་གཏོང་དེ་དང་པོ་ཇུས་འགོད་ཅིག་གནང་ཤོག་ཁྱེད་རྣམ་པ་ཚོས་འདི་2000་ཡར་ཅིག་རྒྱབ་རོགས། དེ་ངས་ཁོང་གཉིས་དང་པོ་ཡང་སྒྱུ་རྩལ་ཏོག་ཙམ་ངོམ་རོགས། ཡང་འདི་ནས་དྲི་བ་ཅིག་འདྲི་དཔེ་ཡག་པོ་འདུག་བ། ཡ། ཁོང་རྣམ་གཉིས་ཅིག་ཁོང་ག་གླུ་ལེན་ཤེས་ད་ལེན་མི་ད། ལེན་ཤེས་ལེ་ར་གླུ། གླུ་ལེན་ཤེས། མང་པོ་ལེན་མི་ཤེས། མང་པོ་ལེན་མི་ཤེས། ཉུང་ཉུང་ལེན་ཤེས། ཅི་ཉུང་པོ་མ་དེ་འདྲ། ཡ་ཅི་ཤེས་ཡ། ཡ་ཅི་ཡང་ན་སྙན་ངག་གྱེར་འདོན་ཡིན། གྱེར་འདོན། ད་རུང་འདོན་ན། ཨོ་ལེ། ད་ད་ར། ཞུ་མེད་ཤི་ར། ཅང་མ་ཟེར། ད་ཁོང་གི་འདོན་ཤེས་སྙན་ངག་ཅན། བསམ་བློ་རེ་གཏོང་ཨ། བསམ་བློ་རེ་གཏོང་། ད་ང་སྙན་ངག་གྱེར་འདོན་མང་པོ་མྱོང་བ་དེ་ནི་འདི་ནི་ད་རུང་ཉུང་འདྲི་དྲ་ནི། ངས་ཐད་གཏོང་ནང་ཅིག་འདྲི་ཨ། ཁོང་གི་སྙན་ངག་གྱེར་འདོན་དེ་ད་དུང་ཉུང་བསམ་མཁན་ཡོད་ན་དྲུག་དྲུག་ཅིག་རྒྱབ་ཤོག་ད་དྲུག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 ་ཟེར་ནས་ཅིག་རྒྱབ་ཤོག་དེ་ནི་ཁོང་གི་ཉུང་བསམ་མཁན་ཡོད་ན། དགུ་དགུ་རྒྱབ་ཤོག་དགུ། ཡ། འདི་ཁོང་གི་སྙན་ངག་གྱེར་འདོན་དེ་དྲུག་དྲུག་རེད་བ། ཁོང་དགུ་དགུ། ཨོ་ལེ། ཁྱེད་གཉིས་དུས་ཚོད་ཡོད་རེད། ད་སྐར་མ་5་ལ། ཡ་ཁོང་ལས་ཀ་ཅི་ཡོད། ལས་ཀ་སློབ་གྲྭ་ཚོ་སྒོ་ཚར་ད་སྒོ་རྒྱག་འདྲི། དངོས་གནས། རེད་དངོས་གནས་རེད། ཨོ་སྒོ་རྒྱག་འགྲོ་ཟེར་ཡ། དེ་ནས་ཁྱེད་རྣམ་པ་ཚོས་དྲུག་དྲུག་རྒྱག་ད་ཡ། ཡ་གྱེར་འདོན་བཅས་བཟོ་ཁོང་ར། ཨོ་ལེ། གྱེར་འདོན་ག་རེ་བས། ཁྱོད་ཚོ་འཛུལ་ར་དེ་ག་ཚང་ར། ང་མེད། ག་རེ་དྲན་དགོས་ན་དེ་འཛུལ་ར། ཁེར་མེད་ཁེར་མེད། ཁྱོད་ང་ན་སོང་གི་དེ་ཁྱོད་ཉོ་དགོས། ཨོ་ཡ་ཨ་ནི་ཁྱེད་རྣམ་པ་ཚོས་ཇུས་འགོད་ལས་མི་ཉན་འདུག་ན་ཁོང་ལ་ཇུས་འགོད་ཅིག་ལས་རོགས་ཅིག་བཀའ་དྲིན་ཆེ། ཨོ་ཡ། དགུ་དགུ་རྒྱ་མི་འདྲ་ད་ལེ། ཡ། དེ་ཟེར་ཕེབས་ས་དེ། ཁོང་གཉིས་ཁ་ཡོད་ས་མི་ད་ལེ། ཁོང་ཚོ་ཕེབས་འགྲོ་ད་ལེ་གཅིག་ལྟོས་ད། དངོས་གནས་ཡ། སྐྱེས་པ་ཕོ་ཐམས་ཅད་དེ་འདྲ་གཅིག་ཚར་དུས་དེ་ཁོང་གཉིས་ཁ་ཡོད་ས་མི་ད་ད་བསམ་བློ་བཏང་ཡོང་དེ། ཨོ་ལེ། ས་གནས་དེ་ག་ནས་རེད་ཟེར། ས་གནས་འདི་ལོ་མ་ཁྲོམ་ར་ཞིག་རེད་བ། དེ་ན་ཡོད་རེད། ཨོ་ལེ། ཇུས་འགོད་ལས་མི་ཉན་འདུག་ན་ཐད་གཏོང་དེ་ཇུས་འགོད་རེ་རེ་ལས་རོགས་གྱིས་བཀའ་དྲིན་ཆེ། ཨོ་ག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 ོ། གང་དུ་ཆོག་ད་ལེན་ཤོག་ཡ། ཁོང་གི་གླུ་རྐྱང་རྐྱང་ལོངས་ཟེར་ད་ལེ་ད་ཅི་དྲན་ཡོང་མི་ཤེས། ཡ། ད་ངས་ཕྱི་རྗེས་མ་འོང་དོ་ཨ། ཆོག་པ། ལགས་སོ་ལགས་སོ། ང་ནི། རྒན་ཀྲང་གི་དེ་རེད་ད། ཁྱོད་ད་ང་ནར་སོན་གྱི་ལོ་ད། ཨོ་ཡ། ཧི་མ་ལ་ཡའི་མཚར་སྡུག་གི་མཚམས་སྤྲིན་ཀློང་ནས། རྨ་འབྲི་རྫ་གསུམ་ལྷུང་ལྷུང་གི་རླབས་རྒྱུན་ཁྲོད་ནས། ཁྲི་ཤོར་རྒྱལ་མོའི་ངོ་མཚར་གྱི་ལོ་རྒྱུས་དབུས་ནས། ངའི་ཆེས་ཐོག་མའི་གདངས་དབྱངས་དང་གཟུགས་བརྙན། ཁྱེད་ཀྱི་ལྷད་མེད་པའི་སེམས་ཁོང་གི་ཡིད་ཀྱང་། ངའི་ཆེས་ཐོག་མའི་བསམ་གཞིག་དང་ལུག་གིས། ཁྱེད་ཀྱི་སྙིང་ཉེ་བའི་མིག་ལམ་དུ་འབུས་ཡོད། དུས་དེ་ནས་བཟུང་སྟེ་ངའི་འཇིག་རྟེན་གྱི་སྒོ་མོ་ཟེར་བའི་གསེར་མདོག་གི་ལྡེ་མིག་ཁྱོད་ཡིན་ལ། སྐབས་དེ་ནས་བཟུང་སྟེ་ངའི་བར་སྣང་གི་རྒྱ་ཁྱོན་གཞལ་བའི་ལང་ལོང་གི་སྤྲིན་ཕུང་ཁྱོད་ཡིན་འདུག་ང་ནི་འདི་ལྟར་སྐྱོ་དུབ་དང་རྣམ་དག་གི་སེམས་པས་ཁྱོད་ལ་བཅོལ་གྱིན་ཡོད། ང་ནི་འདི་ལྟར་བག་ཡངས་དང་བསིལ་བསིལ་ནང་བསིལ་གྱིས་ཁྱོད་ལ་འཆད་ཀྱིན་ཡོད། ཁྱེད་ཀྱི་ས་གཞི་མཉེན་མོའམ་ཁྱེད་ཀྱི་ཆོས་ཉིད་ཟབ་མོས། ང་ལ་ད་དུང་ཕ་ཡུལ་འདིའི་རུམ་ཁོག་ཏུ་སྦས་པའི་འཇིག་རྟེན་བཞིན་རྒྱ་ཆེ་ལ། འཇིག་རྟེན་བཞིན་གཏིང་ཟབ་པའི་མི་ཆོས་ལོ་རྒྱུས་ཀྱི་དྲན་ཤིང་འདེགས་སུ་བཅུག་ཅིང་། སྐྱེ་ཁམས་དག་གཙང་གི་སྨོན་འདུན་འཚོལ་དུ་བཅུག། ཁྱེད་ནི་དེ་འདྲའི་ཞི་ཞིང་འཇམ་ལ། ཁྱེད་ནི་དེ་འདྲའི་སྒམ་ཞིང་བརླིང་། ཁྱེད་ནི་དེ་འདྲའི་ངང་རྒྱུད་རིང་ལ། ཁྱེད་ནི་དེ་འདྲའི་བརྗིད་ཅིང་མཛེས། ཕ་ཡུལ་མ་ཡུལ། ཁྱེད་ནི་ངའི་བྲིས་མི་ཚར་བའི་སེམས་གཏིང་གི་སྐད་ཆ་དེ་ཡིན་འདུག། ཁྱེད་ནི་ངའི་གླེང་མི་ཚར་བའི་ངག་གི་ཡང་འགྱུར་དེ་ཡིན་འདུག། ཁྱེད་ནི་རྩ་བ་ཀླུ་ཡུལ་དུ་ཟུག་ཅིང་སྐེད་པ་མི་ཡུལ་དུ་རྒྱས་པའི་རྩེ་མོ་ལྷ་ཡུལ་དུ་སྨིན་པའི་འདོམ་ལྗོངས་ཀྱི་དཔག་བསམ་ལྗོན་ཤིང་དེ་ཡིན་འདུག། ཆོག་ས་ད་བ། ཨ་ཆོག། ཚེ་དབང་ལགས་ཀྱི་ཡ་དཔེ་སྙན་པོ་དང་སྐད་ཁོང་སྙན་པོ་ད་ལེ། ཁྱེད། ད་ང་ལུས་ཐེ། ལུས་ཐེ། ཡ་ཁོང་གདམ་ག་ཡིན་ར། གླུ་བླངས་ན་ཆོག་མ་བླངས་ན་ཆོག། ཁོང་འདྲ་ཡིན་ན་སྐད་སྙན་པོ་ད་ལེ། གླུ་མང་པོ་བླངས་ཚར་དེ་ལེ། དེ་ནི་ད་གླུ་ལེན་ཐུབ་ས་ཨ་ད་སྐད་ལ་ཡང་བར་ཆད་སོང་ན་ཡང་ཟེར་ཕོད་མ་རེད་ལེ། གླུ་ཟེར་ཏེ། ཟེར་ད། ངོ་མ་ཟེར་ད་ལེ། དྲན་མི་ད། དྲན་མི་ད། ཁྱེད་རྣམ་པ་ཚོ་གླུ་དྲན་ད། ཡ། ཡ་ཁོང་རྩེད་མོ་སུ་ལབ་གི་ཡིན། གླུ་ལེན་དང་མི་ལེན་ཁྱེད་ཡིན། ད་ཆེས་མཐའ་མཇུག་ཅིག་ལེན་པ། ལགས་སོ་ལགས་སོ། ཡ་ཡ། ཡ་ཆེས་མཐའ་མཇུག་ཁོང་གི་གླུ་ཅིག་ལེན་སོང་ད། ཨ་ནི་ཚང་མ་གི་ཐལ་མོ་ཅིག་ལེན་རོགས་གྱིས། འདི་ན་ཡོད་མཁན་ཚང་མ་གི་འོ་ལེ། གླུ་དེ་ཉོ་ཨ། འོ། ག་རེ་འདུག་ག་རེ་འདུག། འོ་སྒྲ་རྒྱག་མོ་ཡི་ལ། ཆོག་ཆོག་ཆོག་འདུག་ཨ། ཆོག་འདུག་ཨ། སང་འདྲ་ཟེར་ན། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་དང་། ག་རེ་ག་རེ་མི་ཤོག་གླུ་བན་ག་རེ་ལེན་གི་འདུག་ཤེས་མིན། ཁྱེད་ཀྱི་གོ་དེ་སྐད་དོན། ག་ཚོད་ཅི་དོ། ཁོང་ག་གླུ་ལེན་ཤེས་ད་ཟེར། ཡ་ཐད་གཏོང་ནང་ལ་1900། 2000་ཡར་ཅིག་བརྒྱབ་དང་། 2000། འོ་ལེ། ལམ་སང་ཨ་ནི་བརྒྱུད་སྐུར་ཤུགས་ཆེན་པོ་ཅིག་སླེབས་དང་ད་ལྟ་རེད་བ། འོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། འོ་ལེ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་གདན་འདྲེན་ཅིག་ཞུ་གི་ཡིན་ཚང་མ། ད་ཁོང་གི་ལྟ་ཡོང་རེད། གླུ་མིན་ཚང་མ་ཁོང་གི་ལྟ་འགྲོ་རེད་བ། འོ་ལེ། ད་ལྟ་འདྲེ་ཤ། དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། གཤམ་ནས་ལེན་གྱི་གླུ་དབྱངས་ནི་དེ་དབྱངས་སྲུང་ཚོགས་ཀྱི་བརྩམས་ཆོས་སེམས་དང་སེམས་པ་འདྲེས་ན་དེ་ཡིན། ཁོང་གི་དབྱངས་སྲུང་ཚོགས་ཀྱི་ཟེར་འོ་ད། དབྱངས་སྲུང་ཚོགས་གཉིས་པ། དབྱངས་སྲུང་ཚོགས་ཨུ་རུ་བའི་དེ་ལ་པ། ད་ད་རུ། རེད་པ། ཨོ་ཡེ། ཁ་སེར་བྱམས་པ་མིན་ན། སྙིང་གཏམ་ཚིག་གསུམ་བཤད་ཆོག། སེམས་དང་སེམས་པ་འདྲེས་ན། གཏན་གྱི་འདུན་མ་བཅོལ་ཆོག། དགུང་དུ་ཨ་སྔོན་མཐོན་པོ། སྒོ་ཁང་གྲུ་བཞིར་བྱས་ཆོག། དྲོ་སྐྱིད་ཉི་མའི་འོད་ཟེར། སོ་སོའི་སེམས་ལ་འཆར་ཆོག། ཞི་ང་ཡ་རེ། ཞི་ང་ཡ་རེ། ཡི་ང་ཡེ། ད་དེ་འདུག་ཚར། ད་དེ་རེད། ཨའོ་སྐད་གྲགས་ལེ་ད། ཡ་ཚང་མ་ཐལ་མོ་ཅིག་གནང་རོགས་བྱས་ནས་མཇུག་རྫོགས་ར། ཡ་ཁོང་རྣམ་གཉིས་ལག་རྟགས་རེ་སྤྲད། ཁོང་ཁ་པར་འདི་རེད་བ། ཨོ་རེད། ཁྱེད་ཁ་པར་དེ་རེད་འདུག། ཨོ་ཡ། ཁྱེད་གཉིས་བཀའ་དྲིན་ཆེ་ཨ། ཡ། འདི་ཡིན་ན་བོད་རྒྱ་རིག་འཛིན་རྡོ་རྗེ། ཨོ་ཡ། རྒྱལ་པོ་རེད་བ། བཀའ་དྲིན་ཆེ། ཨོ་ལེ། ཡ་བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། དེ་སྐུ་ཚེ་རིང་། ཨོ་ཡ། ཡ་སྐུ་ཚེ་རིང་།